བཞི་པ། མ་ཤི་ཀ་དང་བྱང་ཆུབ་སེམས་དཔའི་ཐུགས་བསྐྱེད། ཤོག་གྲངས་81། མ་ཤི་ཀ་དང་སྙིང་རྗེ་ཅན་གྱི་ཐུགས་བསྐྱེད། སྙིང་རྗེའི་ཐུགས་བསྐྱེད་ནི་བླ་ན་མེད་པའི་སེམས་དོན་གྱི་རིན་ཐང་ཞིག་ཏུ་རྩ་འཛིན་བྱ་ཕྱིར། འཚར་ལོངས་བྱུང་བའི་ང་འདྲ་བའི་ནང་པ་ཞིག་ལ། སེམས་ཅན་ཚང་མའི་སྡུག་བསྔལ་རང་སྟེང་དུ་ལེན་པའི་རྒྱ་གྲམ་སྟེང་གི་མ་ཤི་ཀའི་སྐུ་བརྙན་ནི་སེམས་འགུལ་ཐེབས་ངེས་ཤིག་འདུག། དེ་ལྟའི་སེམས་ཅན་ཐམས་ཅད་ལ་དམིགས་པའི་གཞན་ཕན་གྱི་བློ་དང་ཀུན་ཁྱབ་བྱམས་བརྩེ་ལས་འཁྲུངས་པའི་རང་ཉིད་བློས་གཏོང་བྱེད་པ་ནི། ནང་པ་ཚོས་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་ཅེས་བརྗོད་པའི་དཔེ་མཚོན་རྣམ་དག་ཅིག་ཡིན། གཞན་གྱི་སྡུག་བསྔལ་རང་སྟེང་དུ་ལེན་པའི་ལྟ་ཚུལ་འདི་ནི། དོན་དངོས་སུ་ངོས་རང་ཉིད་ཀྱི་ཉིན་རེའི་ཆོས་ཕྱོགས་ཀྱི་ཉམས་ལེན་གྱི་ཆ་ཤས་གལ་ཆེན་པོ་ཞིག་ཡིན། བོད་བརྒྱུད་ནང་བསྟན་ཁྲོད་གཏོང་ལེན་ཞེས་པའི་སྒོམ་སྙན་གྲགས་ཅན་ཞིག་ཡོད། སྒྲ་བཤད་བྱས་ན་སྦྱིན་པ་དང་ལེན་པར་གོ། དེའི་ནང་རང་གི་བདེ་བ་དང་དགེ་བ་རྣམས་གཞན་ལ་སྦྱིན་པ་དང་ཆབས་ཅིག་གཞན་གྱི་དཀའ་སྡུག་དང་སྡུག་བསྔལ་རྒྱུ་དང་བཅས་པ་རང་སྟེང་དུ་ལེན་པའི་མོས་སྒོམ་བྱེད་སྲོལ་ཡོད། རླབས་ཆེ་བའི་སྙིང་རྗེའི་མཚོན་དོན་འདིའི་སྟེང་། མེ་རི་ཡིས་ཁྱེའུ་མ་ཤི་ཀ་པང་དུ་བཟུང་བའི་སྐུ་བརྙན་ནང་། ད་དུང་ཡེ་ཤུའི་ཆོས་ལུགས་ཀྱི་བསམ་ཡུལ་ལས་འདས་པའི་མཛའ་འབྲེལ་དང་། སེམས་འགུལ་ཐེབས་པའི་བྱམས་བརྩེའི་མཚོན་རྟགས་ཤིག་མིག་སྔར་སྟོན་ཞིང་། དེས་སྙིང་རྗེའི་གཞི་རྟེན་དུ་གྱུར་པའི་ཨ་མ་ཞེས་བྱ་བའི་དོན་དང་མཚམས་སྦྱོར་བ་དང་། འགྲོ་བ་མི་ཀུན་ལ་བྱམས་པ་དང་བརྩེ་བ་དགོས་པ་དྲན་སྐུལ་བྱེད་ཀྱི་ཡོད། དེས་ན་གཞན་གྱི་དོན་དུ་ཐ་ན་རང་སྲོག་ཀྱང་རྦད་དེ་བློས་གཏོང་བྱེད་པའི་འགྱུར་མེད་ཀྱི་ཆོད་སེམས་སྟེང་། ང་ཚོས་མ་ཤི་ཀ་རྒྱང་ཤིང་ཐོག་བཀྲོངས་ཚུལ་ལས་མཐོང་བ་ལྟར། ཡེ་ཤུའི་ཆོས་ལུགས་ཀྱིས་ལྷད་མེད་པ་དང་འདྲིས་ཆེ་བའི་མ་དང་ཕྲུ་གུའི་བརྩེ་བར་གཙིགས་ཆེན་པོ་བྱེད་ཀྱི་ཡོད། འོན་ཀྱང་གཅིག་དེ་གཞན་དེའི་ནང་རྩ་བ་ཚུགས་ཤིང་གཉིས་ཀས་བསྟན་པའི་སྙིང་རྗེ་ནི་འགྲོ་བ་མི་ཡོངས་ལ་འཇུག་རུང་བ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། བསླབ་བྱ་དེ་ནི་ལྟ་བས་མི་ངོམས་པ་ཞིག་རེད་འདུག་ལ། ངོས་ཀྱི་ནང་པའི་སྲོལ་རྒྱུན་དང་ཧ་ཅང་འདྲ་པོ་འདུག། ནང་པའི་ཆོས་ནང་བྱམས་པ་དང་བརྩེ་བ་གཉིས་མ་ཞིག་གིས་རང་གི་བུ་ལ་བཅངས་པའི་ཆ་རྐྱེན་མེད་པའི་བརྩེ་བ་དང་བསྡུར་ཞིང་། དེ་ནས་བརྩེ་བ་དེ་སེམས་ཅན་ཐམས་ཅད་ལ་མ་ཉམས་པར་རྒྱ་སྐྱེད་གཏོང་གི་ཡོད། ང་རང་ཕྲུ་གུ་ཞིག་ཡིན་པའི་སྐབས། ངས་བོད་ནང་ནས་རྒྱ་གྲམ་གྱི་མཚོན་རྟགས་མཐོང་མྱོང་ཡོད། དེ་ནི་ང་རང་བཙས་ནས་ཡུན་རིང་མ་སོང་བར་ཡེ་ཤུའི་གསུང་རབ་བོད་ཡིག་ནང་ཡིག་སྒྱུར་བྱས་པའི་དཔེ་དེབ་ཅིག་གི་རྒྱབ་ཤའི་ཐོག་ལ་འདུག། དེབ་དེ་ནི་ཧ་ཅང་མཐུག་པོ་འདུག་ལ། སྣུམ་འབར་འཕྲུལ་འཁོར་ཐོག་ནས་སྣུམ་ཤོག་སྟེང་ངོ་བཤུས་བྱས་པའི་ལག་བྲིས་ཤིག་རེད་འདུག། ཕྱིས་སུ་ངས་རྒྱ་གྲམ་སྟེང་ནས་མ་ཤི་ཀའི་སྐུ་བརྙན་མཇལ་བྱུང་། སྐབས་དེ་དུས་བོད་སྐད་ཤེས་མཁན་རྒྱ་གར་བྱང་ཕྱོགས་ནས་ཀི་ནོ་རི་ཐར་ཆེན་བ་བུ་ཟེར་བ་ཞིག་ཡོད། ཁོང་ནི་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འབྲང་པར་གྱུར་བ་ཞིག་ཡིན་ཞིང་། སྤྱི་ཚོགས་མེ་ལོང་ཞེས་པའི་གསར་འཕྲིན་ཞིག་འཆར་ཅན་བཏོན་ཡོད། གསར་འཕྲིན་དེ་ནི་སྐབས་དེ་དུས་བོད་སྐད་ནང་ཡོད་པའི་ཚགས་པར་གཅིག་པུ་དེ་རེད། རྒྱ་གར་གྱི་ས་མཚམས་ཀ་ལིམ་པོང་དུ་གསར་ཤོག་འདི་འདོན་གྱི་ཡོད་སྟབས། ང་རང་ཐེ་བའི་མི་མང་པོར་ལྟ་ཀློག་བྱ་རྒྱུའི་འདུན་པ་དྲག་པོ་ཡོད། གང་ཡིན་ཟེར་ན། དེ་ནི་ཕྱིའི་འཛམ་གླིང་གི་གནས་ཚུལ་མཐོང་བའི་སྒེའུ་ཁུང་ལེགས་ཤོས་ཤིག་ཆགས་ཡོད། མཐར་ཕྱིན་ལ་མཚོན་ན་ཁོང་ནི་ཡེ་ཤུ་དད་ལྡན་པ་ཞིག་ཡིན་ཞིང་། བོད་མིར་ཞབས་འདེགས་ཞུ་ཆེད་གསར་འཕྲིན་འདི་འདོན་སྤེལ་བྱས་པ་ཞིག་རེད། ངོས་རང་རྒྱ་གར་བྲོས་བྱོལ་ལ་སླེབས་རྗེས་ཁོ་རང་ཐུག་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུའི་གོ་སྐབས་བྱུང་། ཡེ་ཤུའི་ཆོས་ལུགས་ཐད་ང་རང་ལ་ཐོག་མར་དོ་དབྱིངས་སླེབས་འཇུག་མཁན་དེ་ཨ་རི་ནས་ཡིན་པའི་རོ་མའི་གནམ་བདག་ཆོས་ལུགས་ཀྱི་དགེ་འདུན་ཐོ་མཱས་མེ་ཐོན་ཞུ་བའི་དམ་པ་ཁོང་ཡིན། མདོར་ན་སྤྱི་ལོ་1968ལོར་མར་ཏིན་ལགས་རྒྱ་གར་བྱང་ཕྱོགས་སུ་ང་རང་ཐུག་འཕྲད་དུ་ཕེབས་པའི་སྐབས། ངེད་གཉིས་དབར་བགྲོ་གླེང་བྱུང་བའི་བརྗོད་གཞི་གཙོ་བོ་གཅིག་ནི། ནང་པ་དང་ཡེ་ཤུའི་ཆོས་ལུགས་གཉིས་ཀའི་ནང་གི་ཀུན་སློང་གཙོ་བོ་ཞིག་ཏུ། གཞན་སེམས་ཅན་རྣམས་སྡུག་བསྔལ་ལས་བཟོད་ཡངས་དུ་གཏོང་ཆེད་སྙིང་རྗེའི་གལ་གནད་སྐོར་ཡིན། དེར་བརྟེན་ངོས་ལ་མཚོན་ན་བགྲོ་གླེང་འགོ་བཙུགས་མ་ཐག་ཏུ་ཡེ་ཤུའི་རྒྱ་གྲམ་གྱི་མཚོན་དོན་དང་མ་ཤི་ཀ་ལས་གཏིང་ཟབ་པའི་དྲན་ཚོར་འགའ་ལས་སླ་པོར་རྙེད་བྱུང་། ཡེ་ཤུའི་གསུང་རབ་ཀློག་པའི་སྐབས་མ་ཤི་ཀའི་རྫུ་འཕྲུལ་རྣམས་རྒྱུན་དུ་སྤུན་ཟླ་མི་རིགས་རྣམས་སྡུག་བསྔལ་ལས་སྐྱོབ་རྒྱུའི་ཆེད་སྙིང་རྗེས་ཀུན་ནས་བསླངས་པའི་ཚུལ་དེར་ངོས་རང་སེམས་འགུལ་ཆེན་པོ་ཐེབས་བྱུང་། ཁོང་གི་བཅོས་ཐབས་དང་ཆོས། རྫུ་འཕྲུལ་བཅས་ཚང་མ་དད་ ཐད་ཀར་སྙིང་རྗེའི་དབང་གིས་མངོན་དུ་འགྱུར་བ་མ་ཟད། ཁོང་གི་ཆོས་མང་པོ་ཞིག་གིས་སྙིང་རྗེའི་ཐོག་དོ་ནན་བྱེད་ཀྱི་ཡོད། དཔེར་ན། སེནཊ་ཇོན་ལ་གཞིགས་ན། ཡེ་ཤུའི་གསུང་རབ་གོ་སྤེལ་ནང་། མ་ཤི་ཀས་རང་གི་གྲོགས་པོའི་སླད་དུ་རང་སྲོག་བློས་གཏོང་བྱས་པ་ལས་རླབས་ཆེ་བའི་བྱམས་བརྩེ་ཞིག་མེད་ཅེས་གསུངས་པ་དང་། ཡང་ཕན་ཚུན་བརྩེ་བ་བྱེད་རྒྱུ་དེ་ངའི་བཀའ་ཡིན་ཞེས་གསུངས། ཇོན་5་དང་ཚེག་12་ནས་18། རིའི་སྟེང་གྲགས་ཆེ་བའི་ཆོས་བཤད་ཅིག་གི་སྐབས། ངོས་ལ། གསུང་རབ་གོ་སྤེལ་ནང་གི་བསླབ་བྱ་ཡིད་འཕྲོག་ཤོས་གཅིག་ནི། མ་ཤི་ཀས་སྤྱིར་རང་གི་ཁྱིམ་མཚེས་ལ་བྱམས་པ་དང་། དགྲ་ལ་སྡང་བ་བྱོས་ཟེར་བ་ཁྱེད་རང་ཚོས་གོ་མྱོང་ཡོད་ཀྱི་རེད། འོན་ཏེ་ངས་ཁྱོད་ཚོར་རང་གི་དགྲ་ལ་བྱམས་སེམས་སྐྱེད་དང་། རང་ལ་འཚེ་བ་བྱེད་མཁན་ཚོ་སྨོན་ལམ་ཐོབ་ཞེས་བཤད་ཀྱི་ཡིན། ཞེས་གསུངས་པ་དེ་ཡིན། མེད་5་དང་43་ནས་4་པ། དེ་བཞིན་མ་ཤི་ཀ་མྱ་ངན་ལས་འདས་རྗེས་སློབ་མ་རྣམས་ཀྱིས་ནན་པོ་བྱས་ཏེ། སྙིང་རྗེར་གཙིགས་སུ་འཛིན་པའི་ཁོང་གི་ཆོས་རྣམས་མ་ཉམས་རྒྱུན་འཛིན་བྱ་ཚུལ་དེའང་ཧང་སངས་དགོས་པ་ཞིག་འདུག་ངོས་ལ་ངོ་སྤྲོད་བྱས་པ་ནས་བཟུང་སེམས་ནང་ཁྲ་ལྷམ་མེར་གསལ་ནས་ཡོད་པའི་སེམས་འགུལ་ཐེབས་ཤོས་ནི། པོལ་གྱིས་ཁོ་རིན་ཐན་ལ་སྤྲིངས་པའི་ཡི་གེ་དང་པོ་དེའི་ནང་གི་གཤམ་གྱི་དུམ་བུ་འདི་རེད་འདུག་གལ་སྲིད་ངས་མི་དང་ལྷའི་སྐད་ཆ་བཤད་ཀྱང་བརྩེ་བ་མེད་ན། རང་སྐད་འཁར་རྔ་དང་སྦུབ་ཆལ་གྱི་སྒྲ་ཙམ་ལས་མ་འདས། གལ་ཏེ་ང་ལ་མངོན་ཤེས་ཡོད་ཅིང་ལྐོག་གྱུར་གྱི་ཆོས་དང་ཤེས་བྱ་ཚང་མའི་གཏིང་དཔོག་ཐུབ་པའི་ནུས་པ་དང་། རི་བོ་འགུལ་ནུས་པའི་དད་སེམས་ཀྱང་། བརྩེ་བ་མེད་ན་ཅི་ཡང་མི་ཕན། ཅི་སྟེ་ངས་རང་གི་བདག་རྫས་ཚང་མ་དབུལ་པོར་སྦྱིན་པ་དང་། རང་གི་ལུས་པོ་མེ་ལ་བསྲེགས་ཀྱང་བརྩེ་བ་མེད་ན་རང་ལ་ཕན་པ་ཅི་ཡང་མེད། བརྩེ་བ་ནི་བཟོད་བསྲན་ཡིན། བརྩེ་བ་ནི་ཕན་སེམས་ཡིན། བརྩེ་བ་ཡོད་ན་ཕྲག་དོག་མི་བྱེད། བརྩེ་བ་ཡོད་ན་ང་རྒྱལ་མི་བྱེད། དེ་ནི་ཁེངས་དྲེགས་མིན། དེ་ནི་རྩུབ་སྤྱོད་མིན། དེ་ནི་རང་ཤེད་མིན། དེ་ལ་བརྟེན་ནས་འཕྲལ་དུ་ཁོང་ཁྲོ་མི་ཟ། དེས་བྱས་ཉེས་སེམས་ལ་མི་ཉར། བརྩེ་བས་ཚུལ་མིན་ལ་སྤྲོ་བར་མི་བྱེད་པར་བདེན་པར་ཡི་རངས་བྱེད། དེས་རྟག་ཏུ་སྲུང་སྐྱོབ་བྱེད་ཅིང་། ཡིད་ཆེས་དང་རེ་བ་བརྩོན་འགྲུས་བཅས་བྱེད་བཅུག་བརྩེ་བས་ནམ་ཡང་ཕུང་ལ་མི་སྦྱོར། ཞེས་གསུངས། འདིས་ཆོས་རྣམས་ཀྱི་སྙིང་པོ་བསྟན། ང་ཚོའི་ལྟ་ཚུལ་དང་བསམ་ཚུལ། ངལ་བ་ཁྱད་གསོད་ཀྱིས་གཏན་ལ་ཕབ་པའི་རྩ་འཛིན་རྣམས་ཕྱོགས་གཅིག་ནས་མ་འགྲིག་པ་གང་ཡང་མིན་ཀྱང་། དེ་དག་སྙིང་རྗེས་ཀུན་ནས་བསླངས་མེད་ན། དངོས་གནས་རིན་ཐང་དེ་ཙམ་མེད་པ་ཞིག་ཏུ་འགྱུར་ཉེན་ཡོད། འོན་ཀྱང་ང་ཚོའི་གྲུབ་འབྲས་ཇི་ཙམ་རླབས་ཆེ་བའམ། ང་ཚོའི་བརྩོན་འགྲུས་ག་ཚོད་ཆེ་ནའང་། ཕོལ་ལགས་ཀྱིས་འདིར་འགྲེལ་བཤད་བསྐྱོན་པ་ནང་བཞིན། གཞན་སེམས་ཅན་རྣམས་ཀྱི་ཆེད་ཅི་སྟེ་དེ་དག་རང་ཤེད་མེད་པའི་སྙིང་རྗེའི་ནང་རྩ་བ་ཚུགས་མེད་ན་སྙིང་པོ་ཅི་ཡང་མེད། ནམ་ཞིག་ཡེ་ཤུའི་ཆོས་ལུགས་ནང་གི་ཕུལ་དུ་བྱུང་བའི་སྙིང་རྗེའི་གལ་གནད་ལ་རྒྱུས་མངའ་བྱུང་ན། ཨ་སི་སིའི་སྐྱེས་བུ་དམ་པ་ཧྥ་རན་སིས། ཀ་ལི་ཀ་ཏ་ནས་ཡིན་པའི་དེང་དུས་ཀྱི་སྐྱེས་བུ་དམ་པ་ཨ་མ་ཏེ་རི་ས། Mother Teresa ལྟ་བུའི་གཞན་དོན་སྒྲུབ་མཁན་གྱི་ཕུལ་བྱུང་གི་མིག་དཔེ་དེ་རིགས་ཡེ་ཤུའི་ཆོས་ལུགས་ལ་མ་བརྟེན་ནས་བྱུང་བར་ཡ་མཚན་བྱེད་དགོས་དོན་མེད། དོན་དངོས་སུ་མི་མང་པོ་ཞིག་གིས་ཧྥ་རན་སི་སིས་བརྩམས་པར་ཡིད་ཆེས་བྱེད་པའི་སྨོན་ལམ་གསོལ་འདེབས་ཤིག་མི་ཞིག་གིས་བཀླགས་པ་ངས་ཐེངས་དང་པོ་གོ་ཐོས་བྱུང་བའི་སྐབས། ངའི་བསམ་པར་ཡེ་ཤུའི་ཆོས་པ་ཞིག་གིས་དུས་རབས་18་པའི་ནང་པའི་སློབ་དཔོན་ཆེན་པོ་རྒྱལ་སྲས་ཞི་བ་ལྷའི་གསུང་ལྟ་བུ་ནང་པའི་དཔེ་ཆ་ཞིག་ཀློག་གི་འདུག་བསམ་བྱུང་། སྲོལ་རྒྱུན་གྱི་ཆོས་ལུགས་རྦད་དེ་ཐ་དད་པའི་སློབ་དཔོན་ཆེན་པོ་དེ་ཉིད་ཀྱིས་བརྩམས་པའི་སྨོན་ལམ་གསོལ་འདེབས་ཀྱི་མངོན་གསལ་དོད་པོའི་འདྲ་ཆོས་རྣམས་མཐོང་ཆེད། ངས་གཤམ་དུ་ཚིག་འགའ་ཟུར་འདོན་ཞུས་ཡོད། དཔེར་ན། སྐྱེས་བུ་དམ་པ་ཧྥ་རན་སི་སིའི་གསོལ་འདེབས་ནང་། དཀོན་མཆོག་མཁྱེན། ང་གཞན་གྱི་ཞི་བདེའི་ལག་ཆ་ཞིག་ཏུ་འགྱུར་དུ་གསོལ། གང་དུ་ཞེ་སྡང་ཡོད་པ་དེར་ང་ལ་བརྩེ་བའི་ས་བོན་འདེབས་སུ་གསོལ། གང་དུ་ཕོག་ཐུག་བྱུང་བ་དེར་དགོངས་ཡངས་དང་། གང་དུ་ཐེ་ཚོམ་ཡོད་པ་དེར་ཡིད་ཆེས། གང་དུ་རེ་བ་ཟད་པ་དེར་རེ་བ། གང་དུ་མུན་པ་འཐིབས་པ་དེར་སྣང་བ། གང་དུ་ཡིད་སྐྱོ་ཡོད་པ་དེར་དགའ་བ་བཅས་ཀྱི་རྒྱུར་འགོད་དུ་གསོལ། ཨོ། བླ་ན་མེད་པའི་གཙོ་བོ་མཆོག་གང་དག་དབུགས་མི་ཕྱིན་པ་རྣམས་ལ་དབུགས་དང་། མི་ཤེས་པ་རྣམས་ལ་ཤེས་པ། མི་བརྩེ་བ་རྣམས་ལ་བརྩེ་བ། འདི་ཅིའི་ཕྱིར་ཞེ་ན། གཞན་ལ་སྦྱིན་པས་བདེ་བ་ཐོབ། གཞན་ལ་བཟོད་པས་ རང་ལ་བཟོས། ཤི་བའི་རྗེས་སུ་ཕྱི་མིག་ནས། དག་པའི་ཞིང་དུ་སྐྱེ་བར་འགྱུར། ཞེས་གསུངས། དེ་ག་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྨོན་ལམ་ནང་། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། རྩོམ་དང་ཚར་17་ནས་18། སྤྱི་ལོ་1986་ལོར་ངོས་རང་ཐོག་མར་ཨ་སི་སི་བསྐྱོད་པ་ཡིན། སྐབས་དེར་ངོས་རང་ལོ་མང་རིང་གྲོགས་པོར་བརྩི་མཁན་པོབ་ཇོན་ཕོལ། Late Pope John Paul ཁོང་གིས་འཛམ་གླིང་ཆོས་ལུགས་ལྷན་ཚོགས་ཤིག་བསྐོངས་པ་དང་། ཡེ་ཤུའི་ཆོས་དཔོན་གཅིག་གི་དྲིན་ལ་བརྟེན་ནས་ངེད་གཉིས་ཕན་ཚུན་ངོ་ཤེས་པ་ཆགས་པ་རེད། རྩ་བའི་ཆ་ནས་པོབ་ཇོན་ཕོལ་གྱི་དྲུང་ནས་ངོས་ལ་བློ་སྐྱེད་གང་བྱུང་བ་ནི། འཛམ་གླིང་ནང་གི་ཆོས་ལུགས་ཀྱི་འགོ་ཁྲིད་ཅིག་གིས་གོ་ལ་ཡོངས་ཀྱི་སྡིངས་ཆའི་ཐོག་ནས་བཟང་ཕྱོགས་སུ་ཁྲིད་པའི་ཤུགས་རྐྱེན་དེ་ཡིན་རྒྱུ་རེད། ཁོང་ནི་འཛམ་གླིང་ནང་གང་སར་ཕེབས་མཁན་དང་། རྒྱལ་སྤྱིའི་ནང་མཚན་སྙན་ཆེ་བའི་པོབ་དང་པོ་དེ་ཡིན་ཞིང་། བློ་རྩེ་གཅིག་ཏུ་གཏོད་མཁན་ཞིག་ཡིན་པ་དང་། སོ་སོའི་ཕ་མེས་ཀྱི་ཡེ་ཤུའི་ཆོས་ལ་མི་ཕྱེད་པའི་དད་སེམས་ཡོད་པའི་ཐོག་ནས། གོ་ལ་ཡོངས་ཀྱི་གནད་དོན་ཆེ་ཁག་ཚང་མར་གདོང་ལེན་གནང་ཡོད། འོན་ཀྱང་ངོས་དང་མཇལ་འཕྲད་བྱུང་བའི་པོབ་དང་པོ་ནི། ཁོང་གི་ལས་འཛིན་སྔོན་མ། པོབ་པོལ་དྲུག་པ་ཡིན་ཞིང་། Pope Paul VI ཡིན་ཞིང་། དེ་ནི་སྤྱི་ལོ་1973་ལོར་ངོས་རོམ་ལ་ཐེངས་དང་པོ་འགྲོ་བའི་སྐབས་སུ་རེད། སྐབས་དེར་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་རོ་མའི་གནམ་བདག་ཆོས་ལུགས་ཀྱི་ཆོས་པ་ས་ཡ་མང་པོའི་དབུ་ཁྲིད་དང་། དེ་བཞིན་ཌེ་སི་ཏེ་རི། མེ་ཊོན། ཨ་མ་ཏེ་རེ་ས་ལྟ་བུའི་ཆོས་ཕྱོགས་ཀྱི་མི་སྣ་རླབས་ཆེན་འགའ་དང་མཇལ་འཕྲད་བྱུང་བས། ངོས་ཀྱི་སེམས་ནང་གུས་བརྩིའི་ཚོར་བ་ཤུགས་ཆེན་པོ་བྱུང་། ལོ་དེ་གའི་ནང་ཡོ་རོབ་ཀྱི་ལུང་པ་མང་པོ་ཞིག་ལ་ཕྱིན་པའི་སྐབས། ལོན་ཌོན་དུའང་ཉིན་ཁ་ཤས་བསྡད་པ་ཡིན། དེ་གར་ངོས་ལ་ཐོག་མར་བཀུར་འོས་སྐུ་ཞབས་ཨེ་ཌི་ཝར་ཌི་ཀར་པེན་ཊར་མཇལ་བྱུང་། ཁོང་ནི་ཝེསྟ་མིན་སི་ཊར་ཨ་བེ་མཐོ་སློབ་ཀྱི་ཞལ་ངོ་དང་། སྐུ་ཟླའི་མཚན་ལ་ལི་ལི་ཨན་ཞུ་གི་འདུག། ཕྱིས་སུ་སྤྱི་ལོ་1979་ལོར་ང་རང་དབྱིན་ཇིའི་ལུང་པར་འགྲོ་སྐབས། ཝེསྟ་མིན་སི་ཊར་ཨ་བེ་མཐོ་སློབ་ཀྱི་ཞལ་ངོ་ཁང་དུ་མགྲོན་པོ་བྱས་བསྡད་པ་ཡིན། ངེད་ཚོའི་དབར་འབྲེལ་ལམ་དམ་པོ་ཆགས་ཏེ། ཁོང་ཚོ་དང་མཉམ་དུ་སྡོད་སྐབས་ང་རང་དངོས་གནས་ཁོང་ཚོའི་བུ་ཕྲུག་ཡིན་པ་ལྟ་བུའི་ཚོར་སྣང་བྱུང་ནས། ངས་ལི་ལི་ཨན་ལགས་སུ་ཨ་མ་ལགས་ཞེས་འབོད་རྒྱུ་བྱུང་། ངོས་སྒེར་ལ་མཚོན་ན། ཀར་པེན་ཊར་ལགས་ཀྱི་ཡ་རབས་དཔྱོད་ལྡན་གྱི་རང་བཞིན་དང་བརྩེ་སེམས་ནི། ཡེ་ཤུ་ཡི་བྱམས་བརྩེའི་དཔེ་མཚོན་རྣམ་དག་ཅིག་རེད་འདུག། ཕྱིས་སུ་ཞལ་ངོ་ཀར་པེན་ཊར་ལགས་ཀྱིས་སྐུ་ཞབས་རོ་བར་ཁེ་རེ་ལགས་ངོས་ལ་ངོ་སྤྲོད་གནང་བྱུང་། ཁོང་ནི་ཁེན་ཊ་བེ་རི་ཡེ་ཤུའི་བླ་ཆེན་ཟུར་པ་ཞིག་ཡིན་པ་དང་། ཁོང་གི་ཤུལ་འཛིན་བྱེད་པོ་སྐུ་ཞབས་ཇོརྗ་ཁེ་རེ་ལགས་དང་རོ་ཝིན་ཝི་ལི་ཡམ་སི་ལགས་རེད་འདུག། ད་དུང་ཆོས་ཕྱོགས་ཀྱི་ལས་རོགས་ཤིག་ཏུ་བརྩི་གི་ཡོད། ཡེ་ཤུའི་ཉམས་ལེན་པ་ཚོ་དང་ང་རང་དངོས་སུ་ཐུག་འཕྲད་བྱུང་བ་བརྒྱུད། སྙིང་རྗེའི་ཐོག་ནས་སྤྱིར་མི་གཞན་དང་། ཡང་སྒོས་དབུལ་ཕོངས་དང་གཉོམ་ཆུང་ནུས་མེད་རྣམས་ལ་དངོས་སུ་ཞབས་འདེགས་བསྒྲུབ་རྒྱུ་ཐེ་བའི་སྤྱི་ཚོགས་ཀྱི་ཕན་བདེའི་བྱ་གཞག་དེ་དག་གིས་ངོས་ལ་སེམས་འགུལ་ཚད་མེད་ཐེབས་བྱུང་། ཆོས་ལུགས་ཁྱབ་སྤེལ་གཏོང་མཁན་ཐེ་བའི་ཡེ་ཤུའི་ཆོས་པ་རྣམས་ཀྱིས་འཛམ་གླིང་ནང་གི་ས་ཆ་ཁུག་ཀྱོག་དང་སྐྱོ་ཤོས་ཁག་ཏུ་ཕྱིན་ནས། ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐད་གཞན་ཕན་གྱི་བྱ་བ་བསྒྲུབས་པས་ངོས་ལ་རྟག་ཏུ་སེམས་འགུལ་ཆེན་པོ་ཐེབས་ཀྱི་འདུག། བོད་པ་ཚོའང་ཡེ་ཤུའི་ངལ་སེལ་ཚོགས་པ་མང་པོ་ཞིག་གི་དགེ་རྩའི་རོགས་རམ་གྱི་ཁེ་ཕན་ཐོབ་ཡུལ་ཞིག་ཏུ་གྱུར་པ་དང་། ལྷག་པར་དུ་སྤྱི་ལོ་1960་རེ་གྲངས་དང་70་དེ་གྲངས་ནང་ང་ཚོ་རྒྱ་གར་ནང་སྐྱབས་བཅོལ་དུ་སླེབས་པའི་འགོ་སྟོད་དུ་ཕན་ཐོགས་ཆེན་པོ་བྱུང་ཡོད། ཡེ་ཤུའི་དང་བླངས་པ་དེ་དག་ལས་མང་པོ་ཞིག་སོ་སོའི་ཕ་ཡུལ་གྱི་ལྟོས་བཅས་ཀྱི་གནས་བཟོད་བདེ་བ་དང་སྐྱིད་པའི་མི་ཚེ་བློས་གཏོང་བྱེད་མཁན་གྱི་འཛམ་གླིང་དང་པོ། དཔལ་འབྱོར་དང་བཟོ་ལས་ཀྱི་ཆ་ནས་ཡར་ཐོན་ཅན་གྱི་ལུང་པ་ཁག། འཛམ་གླིང་དང་པོ་ནས་ཡོང་སྟེ། སྙིང་རྗེའི་སེམས་ཁུར་ཐོག་ནས་དཀའ་སྡུག་དང་དབུལ་ཕོངས་ཀྱིས་ཁེངས་པའི་ལུང་པ་ཁག་ནང་དམིགས་བསལ་རོགས་རམ་བྱ་རྒྱུར་གདམ་ག་བྱེད་མཁན་ཤ་སྟག་ཆགས་ཡོད། སྟོབས་ཤུགས་ཆེ་བའི་ ཡེ་ཤུའི་ཆོས་ལུགས་ཀྱི་སྲོལ་རྒྱུན་རིན་ཐང་རྣམས་གཞན་ལ་བློ་སྟོབས་སྤེལ་རྒྱུ་དང་། འཛམ་གླིང་ཧྲིལ་པོ་ཡར་རྒྱས་གཏོང་ཕྱིར་ཆོས་ལུགས་ཁག་གིས་ཉམས་ལེན་ཐུབ་པའི་བཟང་པོའི་ཡོན་ཏན་གྱི་མཚོན་དོན་ཞིག་ཏུ་གནས། དཔེར་ན། དུས་རབས་18པ་དང་19པའི་ནང་། བྲན་གཡོག་ལམ་ལུགས་རྩ་མེད་བཟོ་ཕྱོགས་ཐད་ཡེ་ཤུའི་ཆོས་ལུགས་ཀྱི་སྟོབས་ཤུགས་ཆེ་བའི་སྣེ་ཁྲིད་དང་། དམིགས་བསལ་སྔ་དུས་དབྱིན་ཡུལ་གྱི་ཆོས་མཐུན་གྲོགས་པོའི་སྐྱིད་སྡུག་གི་ཚོགས་མི་Quakers ལས་དོན། རྒྱལ་སྤྱིའི་ཡེ་ཤུའི་ཆོས་ལུགས་དང་འབྲེལ་བའི་ཡེ་ཤུའི་ཆོས་ལུགས་སུ་བསྒྱུར་མཁན་William Wilberforce ཡི་བྱ་གཞག་ཡང་ན་ཨ་རིའི་ནང་མི་དམངས་ཀྱི་ཐོབ་ཐང་རྩོད་པའི་ལས་འགུལ་ཁྲོད་ཀྱི་མཱར་ཏིན་ལུ་ཐར་ཀིང་གི་ཕུལ་བྱུང་སྣེ་ཁྲིད་ལྟ་བུའོ། དེ་ནི་ངོས་དང་ཡེ་ཤུའི་བླ་ཆེན་གཙོ་བོ་བེ་སིལ་ཧམ་མཆོག་དབར་དམིགས་བསལ་གོ་བསྡུར་བྱུང་བའི་བརྗོད་གཞི་ཞིག་ཡིན། ཁོང་གིས་དུས་ཡུན་རིང་པོ་དབྱིན་ཇིའི་རོ་མན་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་གནང་བ་དང་། ངོས་དང་དམིགས་བསལ་མཛའ་འབྲེལ་བྱུང་། དེང་སང་དཔེར་ན་Archbishop Desmond Tutu ལགས་ཀྱིས་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་བྱུས་རྩ་གཏོར་གཏོང་བའི་ལས་འགུལ་དང་། ཁྱད་པར་དུ་ལེགས་བཅོས་ལས་དོན་ཁྲོད་ཁོང་གིས་བདེན་པ་དང་བསྐྱར་གཏུབ་ལྷན་ཁང་གི་ཚོགས་གཙོའི་ལས་འགན་བཞེས་པས། ཆོས་ལུགས་ཁག་གི་ཁོངས་མི་རྣམས་ཀྱིས་གཞན་ལ་ཞབས་འདེགས་སྒྲུབ་པའི་ཆོས་ལུགས་ཀྱི་སྟོབས་ཤུགས་དང་བཟང་པོའི་ཁྱད་ཆོས་གསོན་པོ་ཞིག་མཚོན་གྱི་ཡོད། བི་ཤོབ་ཀྲུ་ཀྲུ་ལགས་ནི་ལོ་ངོ་བཅུ་ཕྲག་གཉིས་ལྷག་རིང་ངོས་ཀྱི་གྲོགས་པོ་དང་ཆོས་ཕྱོགས་ཀྱི་གཅེན་པོ་ཞིག་ཏུ་ངས་རྟག་ཏུ་གུས་བརྩི་ཞུ་བཞིན་མཆིས། ཡེ་ཤུའི་ཆོས་ལུགས་ནང་གི་ཁ་ཡོད་ལག་ཡོད་ཀྱི་སྙིང་རྗེའི་མིག་དཔེ་དེ་ལྟར་ངས་ནང་པའི་སྤུན་ཟླ་དགེ་འདུན་ཕོ་མོ་རྣམས་ལ་ཡང་ནས་ཡང་དུ་ནན་སྐུལ་བྱེད་ཀྱི་ཡོད། རྒྱ་གར་ནས་ཕྱི་གླིང་ཡུལ་གྲུ་ཁག་ཏུ་ངོས་ཀྱིས་འགྲུལ་བཞུད་ཐེངས་དང་པོ་བྱས་པའི་སྐབས། ཕྱི་ལོ་1967ལོར་ཐའི་སྲོལ་རྒྱུན་གྱི་ཆེས་མཐོའི་མཁན་པོ་མཆོག་དང་ལྷན་དུ་གླེང་མོལ་ཞིག་བྱུང་བ་གསལ་ལྷང་ངེར་དྲན་གྱི་འདུག་ཡེ་ཤུའི་བཙུན་པ་དང་བཙུན་མ་རྣམས་ཀྱི་ངོ་མཚར་ཆེ་བའི་དཔེ་མཚོན་གྱིས་སེམས་འགུལ་ཐེབས་ནས། ང་ཚོ་ནང་པའི་བཙུན་པ་དང་བཙུན་མ་རྣམས་ཀྱིས་ཀྱང་ངེས་པར་དུ་སྤྱི་ཚོགས་ནང་དམིགས་བསལ་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐད་ཧུར་སྐྱེད་ཆེན་པོས་སྲི་ཞུ་སྒྲུབ་དགོས་ཀྱི་འདུག་ཅེས་ཁོང་ལ་བསམ་ཚུལ་ཞུས་པ་ཡིན། བཀུར་འོས་མཁན་པོ་ཁོང་གིས་དགེ་འདུན་པའི་བསླབ་ཁྲིམས་ཀྱིས་དམིགས་བསལ་རབ་བྱུང་རྣམས་ཁྱིམ་པའི་གྲོང་ལས་ཁ་བྲལ་ནས་གནས་དབེན་པ་འགྲིམ་དགོས་པ་གསུངས་སྟབས། ནང་པའི་སྲོལ་རྒྱུན་ཁྲོད་རབ་བྱུང་ཕོ་མོ་ཚོས་སྤྱི་ཚོགས་ནང་ལས་དོན་དེ་འདྲ་བསྒྲུབ་རྒྱུ་འཚམ་པོ་ཡོད་ཀྱི་མ་རེད་ཅེས་གསུང་གི་འདུག་དེ་དངོས་གནས་བདེན་པ་རེད། འོན་ཏེ་དེ་ནས་བཟུང་ད་ལྟ་བར་དུ་ངའི་སེམས་ནང་། སྙིང་རྗེ་ནི་ནང་ཆོས་ཀྱི་སྙིང་པོ་ཡིན་པས། ནང་པའི་རབ་བྱུང་ཕོ་མོ་རྣམས་ཀྱིས་སོ་སོའི་དུས་ཚོད་དང་ནུས་པའི་ཆ་ཤས་ཤིག་ངེས་པར་དུ་ཞབས་ཞུ་དེའི་རིགས་ཆེད་བློས་གཏོང་བྱེད་དགོས། ཤོག་གྲངས་91། ནང་པ་དང་ཡེ་ཤུའི་སྲོལ་རྒྱུན་ཁྲོད་རབ་བྱུང་གི་མི་ཚེ་སྐྱེལ་སྟངས། ནང་པ་དང་ཡེ་ཤུའི་ཆོས་ལུགས་ནང་ཐུན་མོང་པའི་ཁྱད་ཆོས་གཅིག་ནི་གྲྭ་བཙུན་གྱི་མི་ཚེ་སྐྱེལ་སྟངས་དེ་ཡིན། ཐོ་མཱས་མཱར་ཊིན་ལགས་ཀྱིས་ཇོན་ཁེ་སིན་ལགས་ཀྱི་གསུང་རྩོམ་ང་ལ་འགྲེལ་བརྗོད་གནང་བྱུང་། ཇོན་ཁེ་སིན་ལགས་ནི་ཡེ་ཤུའི་ཆོས་ལུགས་ཀྱི་གནའ་བོའི་རླབས་ཆེན་གྱི་བླ་ཆེན་ཞིག་ཡིན་ཞིང་། ཁོང་གིས་དུས་རབས་ལྔ་པའི་ནང་ཨི་ཇིབ་ནས་ནུབ་ཡོ་རོབ་ཏུ་རབ་བྱུང་གི་མི་ཚེ་སྐྱེལ་སྟངས་གསར་གཏོད་མཛད། མཱར་ཊིན་གྱི་མིང་སྔར་ཁེ་སིན་ནི་ཡེ་ཤུའི་ཆོས་ལུགས་ཀྱི་རབ་བྱུང་རྩོམ་པ་པོ་སྙན་གྲགས་ཅན་ཞིག་ཡིན། ཁོང་གི་ཚོགས་འདུ་ཐེངས་དང་པོའི་སྐབས། ཡང་དག་པའི་བརྩེ་བའི་གཞི་རྟེན་དུ་སེམས་རྒྱུད་བཟང་པོ་དགོས་ཞེས་ཁེ་སིན་གྱིས་དོ་ནན་གནང་སྐོར་མཱར་ཊིན་གྱིས་གསལ་སྟོན་བྱས། ཁོང་གིས་ད་དུང་རབ་བྱུང་གི་མི་ཚེའི་སྲུང་བྱ་མང་པོ་ཞིག་གི་དགོས་དོན་ནི། སེམས་བཟང་པོ་བྱེད་རྒྱུ་དང་། སེམས་ཉོན་མོངས་པའི་དབང་དུ་མི་འགྲོ་བའི་ཆེད་དུ་ཡིན་སྐོར་ནན་བརྗོད་གནང་སོང་། སེནޓ་བེ་ནེ་ཌིག་ཊི་ཡི་བསླབ་ཁྲིམས་ཀྱི་ལེའུ་མཐའ་མར་གཞིགས་ན། དུས་རབས་དྲུག་པའི་ནང་གཏན་ལ་ཕབ་པའི་ནུབ་ཡེ་ཤུའི་སྤྱིའི་རབ་བྱུང་གི་བསླབ་ཁྲིམས་ཁྲོད་ཀྱི་ཤུགས་རྐྱེན་ཆེ་ཤོས་ནི། མི་ཚེ་འདིའི་ནང་སྐྱོན་འདོགས་བྱེད་ས་མེད་པ་ཞིག་གམ་སྐྱོན་མེད་པ་ཞིག་བཟོ་རྒྱུ་དེ་ཡིན་ཞིང་། དེའི་ཐོག་ནས་མི་ཚེ་འདི་ཡང་དག་པ་ཞིག་ཡོང་ཐུབ། སེནޓ་བེ་ནེ་ཌིག་ཊི་ཡིས་ནན་བརྗོད་གནང་བའི་ཁྱད་ཆོས་དེ་དག་མང་པོ་ཞིག་ནང་པའི་འདུལ་བའི་གཞུང་ནང་གཏན་ལ་ཕབ་པ་དང་ཧ་ཅང་འདྲ་པོ་འདུག་དཔེར་ན། ངག་བསྡམས་པ་དང་གཏམ་འཆལ་མི་སྨྲ་བ། བརྩོན་འགྲུས། གུས་བརྩི། ཁ་ལ་ཉན་པོ། བཟོད་པ་སོགས་ལྟ་བུ། བྱ་བྲལ་བའི་སྤྱི་ཚོགས་གང་ལྟར་ཡང་ཁ་ཟས་དང་ཉིན་རེའི་བྱ་གཞག་དམིགས་བསལ་བསྙེན་མཚམས་ཀྱི་ཆ་རྐྱེན། དཔེར་ན། ཆོས་བྱེད་ཀྱི་ཉིན་ཞག་ལྟ་བུ། དགོན་སྡེའི་ཕྱི་ལོགས་སུ་སྤྱོད་ལམ་འཁྱེར་སོ་སོགས་ཐེ་བའི་ཆོས་ཕྱོགས་ནས་ འདོད་པ་ཁེངས་ངེས་ཀྱི་མི་ཚེ་ཞིག་འབད་བརྩོན་བྱེད་པའི་སྐབས། བསླབ་ཁྲིམས་ཀྱིས་སྤྱི་ཚོགས་ནང་བཅས་མཚམས་རིམ་པ་བསྟར་ཆགས་ཤིག་བཟོ་གི་ཡོད། སན་ཇོན་ཁ་ལི་མ་ཁ་སི་ཡིས་འགྲེལ་བརྗོད་བྱས་པ་དེ་ནང་བཞིན། སེམས་རྒྱུད་སྦྱོང་བའི་ལམ་ཞིག་ཏུ་གྲྭ་བཙུན་གྱི་མི་ཚེ་སྐྱེལ་སྟངས་ཐད་མངོན་གསལ་དོད་པོས་བཅས་མཚམས་གཏན་འབེབས་ཡོད་པའི་སྲོལ་རྒྱུན་འགའ་ལ་ང་རྒྱུས་མངའ་ཡོད་པ་དང་། དེ་དག་ནི་ནང་པའི་སྲོལ་རྒྱུན་ཁྲོད་ཀྱི་ལམ་རྣམས་ཇི་ལྟར་བཀྲལ་བ་དང་ཧ་ཅང་འདྲ་པོ་འདུག་སན་ཇོན་ཁ་ལི་མ་ཁ་སི་ནི་དུས་རབས་བདུན་པའི་ནང་གི་ས་ནའི་ཡུལ་དུ་སྡོད་མཁན་གྱི་གྲྭ་པ་ཞིག་རེད་འདུག་འགྱོད་བཤགས་དང་འཆི་བ་དྲན་པ། མྱ་ངན། དེ་དག་མང་པོ་ཞིག་དོན་དངོས་སུ་ནང་པའི་སྲོལ་རྒྱུན་ཁྲོད་སྒོམ་གྱི་དམིགས་པ་ཡིན། རྫུན་དང་ཕྲ་མ། ཞེ་སྡང་། ཞུམ་སེམས་ལྟ་བུའི་སེམས་ཀྱི་དྲི་མ་རྣམས་བསལ་བ་བརྒྱུད། ཆོས་མིན་གྱི་མི་ཚེའི་ནང་ངེས་འབྱུང་གི་བསམ་པ་སྐྱེས་པ་ནས། རྣམ་དཔྱོད་དང་ཞི་འཇམ། སྨོན་ལམ། ཉེ་རིང་མེད་པ་དང་། མཐར་དད་པ་དང་རེ་བ། བརྩེ་བ་བཅས་སུ་ཁྲིད་པའི་རིམ་པ་13་ཅན་གྱི་ལྷ་ཡི་སྐས་འཛེག་ཅིག་ཁ་ལི་མ་ཁ་སི་ཡིས་དམིགས་རྣམ་དུ་བྱེད་ཀྱི་ཡོད། མར་ཏིན་གྱིས་ཨེ་ཤེ་ཡ་གསར་དེབ་བྲིས་པའི་ནང་གསུངས་པ་དང་ཧ་ཅང་འདྲ་བར་སྣང་། སྲོལ་རྒྱུན་དུ་རབ་བྱུང་གི་མི་ཚེ་སྐྱེལ་སྟངས་ཐད་བདེ་བ་དང་སྡུག་བསྔལ་གཅིག་པ་འཕྲད་ཀྱི་ཡོད། མི་ཚེ་འདི་གང་གི་ཆེད་དུ་ཡིན་ནམ། ནང་པ་དང་ཡེ་ཤུའི་རབ་བྱུང་གི་མི་ཚེ་སྐྱེལ་སྟངས་ནི། མིའི་སེམས་རྒྱུད་དུ་ཡོད་པའི་དཀའ་ངལ་ལས་འགོ་བརྩམས། མིའི་དཀའ་ངལ་གྱི་རྩ་བ་ནི་དྲི་མ་ཅན་གྱི་སེམས་འདི་དང་། དངོས་པོའི་གནས་ལུགས་ཚུལ་བཞིན་དུ་མ་རྟོགས་པ་དེ་ཡིན་པར་ཡེ་ཤུ་དང་ནང་པ་གཉིས་ཀས་ཁས་ལེན་བྱེད་ཀྱི་ཡོད། ཤོག་གྲངས་331་ནས་32། བསྐྱར་དུ། དེ་ལྟར་ཡེ་ཤུ་དང་ནང་པའི་ཆོས་ལུགས་གཉིས་ཀྱིས་རྩ་བའི་ཆ་ནས་མིའི་སེམས་ལ་བསྒྱུར་བཅོས་བཏང་ནས། མ་རིག་པ་དང་འཁྲུལ་བའི་དབང་གིས་མིའི་བཙོན་ཁང་དུ་ལུས་པའི་ཐར་པ་དེ་ཐོབ་པར་འབད་བརྩོན་བྱེད་ཀྱི་ཡོད། ཤོག་གྲངས་332་ནས་33། སྤྱི་ལོ་1968་ལོའི་ཟླ་བ་11་པའི་ནང་། ངེད་གཉིས་ཐུག་པའི་སྐབས། ངས་མར་ཏིན་ལ་ཁོང་གི་སི་སི་ཊི་ཤན། མཆན། ཡེ་ཤུའི་ཆོས་ལུགས་ཀྱི་ཆོས་བརྒྱུད་ཅིག་སི་སི་ཊི་ཤན་ཆོས་བརྒྱུད་ཀྱི་སྡོམ་པའི་སྐོར་དང་། སྡོམ་པ་དེས་རབ་བྱུང་ཞིག་གིས་མངོན་པར་མཐོ་བའི་སེམས་དོན་གྱི་བསྒྲུབ་བྱ་ཞིག་དོན་གཉེར་བྱེད་པའི་ཆོད་སེམས་མཚོན་གྱི་ཡོད་མེད་བཀའ་འདྲི་ཞུས་པ་ཡིན། ནང་པའི་གསང་སྔགས་རྡོ་རྗེ་ཐེག་པའི་སྲོལ་རྒྱུན་ནང་བླ་མས་གསར་ཞུགས་གྲྭ་བཙུན་ཚོར་སློབ་མའི་སྟ་གོན་གནང་བ་བཞིན། སྡོམ་པ་དེ་དག་ནང་མཚན་ལྡན་གྱི་བླ་མའི་དྲུང་ནས་སྲོལ་རྒྱུན་ཆོས་ཕྱོགས་ཀྱི་སློབ་མའི་སྟ་གོན་གནང་སྲོལ་ཡོད་མེད་དང་། ཡང་ན་མར་ཏིན་གྱི་ཐུན་མོང་མ་ཡིན་པའི་ཁ་ཡོད་ལག་ཡོད་ཀྱི་གཤིས་སྤྱོད་ཐོག་ནས་གསུང་རབ་ལྟར་བརྩི་འཇོག་དགོས་པའི་སྤྱི་ཚོགས་ཀྱི་མོས་མཐུན་ཡོད་མེད་ངོས་ནས་ཤེས་འདོད་བྱུང་། དེ་བཞིན་ཡེ་ཤུའི་དགེ་འདུན་པ་རྣམས་ཀྱིས་ཐོབ་བྱའི་འབྲས་བུ་གང་ཞིག་མངོན་དུ་བྱ་ངེས་པ་དང་། དགོན་པའི་ནང་ཡ་མཚན་ཆེ་བའི་མི་ཚེ་སྐྱེལ་མིན་ཤེས་འདོད་བྱུང་། མར་ཏིན་ནི་ངོ་མཚར་ཆེ་བའི་དྲང་བདེན་གྱི་མི་ཞིག་ཡིན་ཞིང་། ཚང་མས་དེ་ལྟར་བྱེད་དགོས་ངེས་ཤིག་ཡིན། འོན་ཀྱང་གྲྭ་པ་མང་པོ་ཞིག་བྱ་བ་གཞན་ཞིག་ལ་མགོ་འཁོར་ནས་ཡོད་ཅེས་གསུངས་སོང་། ཁོང་གིས་གང་གསུངས་པ་དེ་བོད་པའི་དགོན་སྡེ་དང་སྲོལ་རྒྱུན་ཚང་མའི་ནང་གཅིག་མཚུངས་བདེན་པ་ཡིན་པ་གསལ་པོ་རེད། མ་ཟད་ངོས་དང་མར་ཏིན་ལོ་ཤས་རིང་ཐུག་འཕྲད་བྱུང་བའི་སྐབས་དེར། ངས་ཡུལ་གྲུ་གང་སར་འགྲུལ་བཞུད་བྱ་རྒྱུ་དང་། སྤྱི་ལོ་1970་འགོ་སྟོད་ཙམ་གྱི་བར་ཐོན་མྱོང་ཙམ་ཡོད་པ་རྣམས་དངོས་སུ་མཐོང་རྒྱུའི་གོ་སྐབས་བྱུང་བས། ཡེ་ཤུའི་དགོན་སྡེའི་སྲོལ་རྒྱུན་གྱི་ལྷག་བསམ་ཐད་ང་རང་བློ་ལ་ཧ་ཅང་འཐད་པོ་བྱུང་། ཐེངས་ཤིག་ཧྥ་རན་སིའི་ནང་གི་སྒོམ་སྒྲུབ་བྱེད་སའི་དགོན་པ་ཞིག་གི་ནང་བསྐྱོད་པ་ཡིན། དེ་གའི་གྲྭ་པ་རྣམས་ཀྱིས་རྒྱས་སྤྲོས་སྤངས་པའི་མི་ཚེ་སྐྱེལ་སྟངས་དང་། དུས་ཚོད་མང་ཆེ་བ་ངག་བཅད་པ་དང་། འཇིག་རྟེན་ལ་ཆགས་བྲལ་བྱས་ནས་བཞུགས་འདུག་པས། ངོས་ལ་སེམས་འགུལ་ཚད་མེད་ཐེབས་བྱུང་། དགོན་པ་དེའི་མཁན་པོ་དང་ངས་སྲོལ་རྒྱུན་གཉིས་ཀའི་བསླབ་ཁྲིམས་ཀྱི་མངོན་གསལ་དོད་པོའི་འདྲ་ཆོས་རྣམས། བསམ་སྒོམ་ཉམས་ལེན་བྱེད་མཁན་གྲྭ་པ་རྣམས་ཀྱི་མི་ཚེ་སྟངས་འཛིན་བྱེད་མཁན་ཆོས་དད་སྐོར་གླེང་སློང་བྱས་པ་ཡིན། ནང་པ་ནང་བཞིན་ཡེ་ཤུའི་ཆོས་ལུགས་ནང་དུའང་སྒེར་གྱི་རི་ཁྲོད་པ་དང་། སྤྱི་མཐུན་དགོན་སྡེའི་མི་ཚེ་སྐྱེལ་སྟངས་གཉིས་ཀ་ཡོད་པ་ཤེས་རྟོགས་བྱུང་། དོན་དངོས་ཐོག་བོད་པའི་སྲོལ་རྒྱུན་ནང་རི་ཁྲོད་པའི་མི་ཚེ་ནི་བླ་ན་མེད་པ་ཞིག་ཏུ་བརྩི་གི་ཡོད། མདོར་ན། བོད་པའི་སྲོལ་རྒྱུན་ཁྲོད་རི་དྭགས་རྨས་མ་ཞིག་དང་འདྲ་བར་ཞེས་པའི་བརྗོད་ཚུལ་ཞིག་ཡོད། དེས་རབ་བྱུང་ཚོས་རི་ཁྲོད་པ་ཞིག་བྱེད་འདོད་དང་། མི་ཚེའི་མཐའ་མཇུག་ཏུ་གནས་དབེན་པ་བསྟེན་ནས། ཁེར་རྐྱང་དུ་ཁུ་སིམ་པོར་སྒོམ་སྒྲུབ་ཉམས་ལེན་ལ་གཞོལ་རྒྱུའི་ དོན་གཉེར་གྱི་འདུན་པ་མཚོན་གྱི་ཡོད། ངས་བརྗོད་ཚུལ་དེར་བསམ་བློ་ག་དུས་བཏང་ཡང་། རང་ཉིད་ཀྱང་རི་ཁྲོད་པ་ཞིག་གི་མི་ཚེ་སྐྱེལ་རྒྱུར་སྐུལ་འདེད་ཤུགས་ཆེན་པོ་ཞིག་སྦྱིན་གྱི་འདུག།